ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་དང་རྔ་བ་ཁུལ་སྲིད་གྲོས་གཉིས་ཀྱི་གཙོ་གཉེར་གནང་བའི་མཁས་དབང་དམུ་དགེ་བསམ་གཏན་རྒྱ་མཚོ་མཆོག་སྐུ་འཁྲུངས་ནས་དགུང་ལོ་100་ཕེབས་པའི་རྗེས་དྲན་མཛད་སྒོ་དེ། 2014་ལོའི་ཕྱི་ཟླ་12་པའི་ཟླ་འགོར་གྲོང་ཁྱེར་ཁྲེང་ཏུའུ་ལ་སྤེལ། བྱམས་པའི་ཁ་བརྡ་ལེ་ཚན་གྱིས་མཁས་དབང་མཆོག་གི་ནང་མི་དང་སློབ་མ། དེ་བཞིན་འབྲེལ་ཡོད་མི་སྣ་ཁག་ཅིག་དང་མཉམ་དུ་སྔོན་བྱོན་མཁས་པའི་རྣམ་ཐར། རྗེས་འཇུག་འདུ་ཤེས་ཉམས་ལེན་ཞེས་པའི་མུ་འབྲེལ་ལེ་ཚན་ལས། དེ་རིང་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་འབུམ་སྐྱབས་དང་། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་ཨ་ལགས་དོར་ཞི་ཚང་། རྔ་བ་ཁུལ་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ་སྟག་ཚ་སྤྲུལ་སྐུ་གསུམ་དང་ལྷན་དུ་བཀའ་དྲིན་རྗེས་དྲན་ཞེས་པའི་སྒོ་ནས་ཁ་བརྡ་བྱ་རྒྱུ་ཡིན། དེས་ན་མཚམས་འདི་ནས་ང་ཚོས་དམུ་དགེ་བསམ་གཏན་མཆོག་གི་དངོས་སློབ། ཐེངས་འདི་ཡི་གི་ད་བྱེད་སྒོ་གི་རྩ་འཛུགས་པ་གཙོ་བོ་གི་གྲས་ལ་རྒན་འབུམ་སྐྱབས་ལགས་དང་ཁ་བརྡ་མདོར་བསྡུས་ཤིག་བྱེད་ཀྱི་ཡིན། ད་རྒན་ལགས་དེ་རིང་སྐྲ་ཚོ་རྫིག་པོ་སྤྲོ་མོ་སོང་གི། ཨོ། དེ་རིང་ལགས་སོ་ལགས་སོ་ལགས་སོ། ད་ད་ལོ་གི་ང་ཚོ་ལྷོ་ནུབ་མི་རིགས་ཀྱི་སློབ་གྲྭ་དང་། ད་རྔ་བ་ཁུལ་སྲིད་གྲོས་གཉིས་ཀྱིས་ད་གཙོ་སྒྲུབ་བྱས་ཏེ་ད་ལྷོ་ནུབ་མི་རིགས་སློབ་གྲྭ་ནང་ལ་མཁས་དབང་ཆེན་པོ་མཆོག་ལ་ད་རྗེས་དྲན་བཟོ་ཞིག་གི་བྱ་འགུལ་ཆེན་པོ་ཞིག་སྤེལ་བ་རེད། རེད། ད་རྒན་ཡིན་ན་ད་དེ་གི་ནང་ནས་ལ་རྩ་འཛུགས་པ་གཙོ་བོ་གྲས་ཅིག་རེད་འདུག་བ་རྒན་ལགས། ད་འདི་འདྲའི་གི་བྱ་འགུལ་ཅིག་སྤེལ་ཡ་དེ་གི་བསམ་བློ་འདྲ་དེ་ག་འདྲ་བྱུང་སོང་རྒན་ལགས། རེད་རེད། ཕྱོགས་གཅིག་ནས་ང་ཅག་གི་ད་རེས་གི་གསུང་ཡི་གུ་རུ་གི་གསུང་འབུམ་ཨ་ན་གི་ཁ་ཚང་ཅིག་སྤར་བཏང་ནི་ར། ཨོ། དམུ་དགེ་བསམ་གཏན་གི་གསུང་འབུམ་ཆ་ཚང་ཅིག་གསུང་འབུམ་ཆ་ཚང་པོ་ཏི་དྲུག་སྤར་བཏང་ནི། ཡ། དེ་ང་ཅག་གི་སློབ་གྲྭ་རེད། སློབ་གྲྭ་གི་རྒྱབ་སྐྱོར་བྱས་ནས་སྤར་ཡོད་ནི། ཨོ། དེ་ལྟ་བ་གི་ད་ཚང་མ་ལ་དགེ་རྒན་གི་གསུང་འབུམ་དེ་བ་གི་ཁ་ཚང་ཅིག་སྤར་ཡོད་ཟེར་ཞིག་གི་བ་གི། རེད་རེད་རེད། པ་ཅིག་ཨོ་རེད། སྟོན་གི་ར། དེ་ནས་བ་གི་ཡང་ང་ཅག་གི་རྗེས་དྲན་གི་ཚོགས་འདུ་འཚོགས་དགོས་རྒྱུ་ཟེར་ན། སྟོན་ཀ་ཡིན་ན་ང་ཅག་གི་དེ་བ་གི་སྤྱི་ཚོགས་གི་འགྱུར་བ་ཡིན་ན་གང་ཡིན་ན་ད་སྔ་མ་གི་དེ་རེད། ད་རྒྱལ་ཁབ་དང་མི་རིགས་གི་ད་བྱས་རྗེས་ཆེན་པོ་དེ་ཙི་ག་དེ་རྗེས་འགྲོ་ལས་ནས་ར་ཟེར། ད་རང་ད་དེ་རང་རང་ཙི་གི་འདང་རྒྱག་ཆེ་སོང་། དེ་ན་ད་འདི་སྟོན་ཀ་ཡིན་ན་ད་རྒྱལ་ཁབ་དང་མི་རིགས་གི་འདི་མོ་གི་བྱས་རྗེས་ཆེན་པོ་དེ་ཨ་ད་གི་ཅི་ན་དེ་རྗེས་དྲན་རེ་འཚོགས་ན། ད་མི་ཐམས་ཅད་གི་དེ་གི་ཅི་ན་མི་ཡག་པ་གི་ཡག་ལྟ་རེ་དཔེ་བས། ད་ང་ཅག་ག་ར་མི་མཐུན་དེ་རེ་བ་གི་ད་དེ་ཇོ་ཡག་ཤོས་ཅིག་གི་ལམ་གི་སྟེ། དེ་མོ་འགྱོ་རྒྱུ་དེ་བ་ཅི་ན་ཞིག་གལ་ཆེ་རེད་སོང་། ཐང་ཆེན་ལ་ང་ཅག་གི་སྨན་ཁང་ནང་རེད་དེ་ད་ཁུ་རུ་ད་དེ་གི་ཞུས་ནས་ད་ཅི་ན་ད་དེ་ཟླ་བ་ཁ་ཤས་མ་གཏོགས་གི་འགྲོ་བྱས་སོང་། ད་ལྟ་ཁུ་རུ་ཐུགས་རྗེ་ནས་ད་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་པོ་དེ་ང་གི་མ་ཅི་ན་ད་ང་དགུང་ལོ་མཐོན་པོ་རེད་གོ། རེ་བ་ཆེན་པོ་རེད། ད་ཁྱོད་དེ་དུས་དགེ་ཟླ་བ་ཡོད། ཨོ་དགེ་ཟླ་བ་འབུམ་སྐྱིད། ཨོ་ཡ། འདི་འདྲ་དགེ་རྒན་མོ་ཁྱེད་ཅག་ག་ཤི་རེ་ཅི་ནས་སྐྱོད་དང་། ད་མ་འོངས་པ་ན་ད་བ་ཁྱེད་ཀྱི་སློབ་གྲྭ་བ་གི་ཡར་རྒྱས་གོང་འཕེལ་འགྲོ་རྒྱུ་དེ་ཁོ་མ་ཤེས་ན་འདི་གི་མི་གི་མི་མཐོང་གི་སེམས་གི་མཐོང་གི་དེ་འདྲ་གསུངས་བྱུང་། དེང་སང་བྱས་ན་ད་ངོ་མ་གི་བྱས་ན་ད་ཁུ་རུ་གི་ད་དེ་མཁྱེན་པ་འདྲ་འདྲ་རེད། རེད་རེད་རེད། དེའི་སྐབས་སུ་ང་ས་ག་དགེ་རྒན་ར་ཚོ་ད་ང་སྤྲོད་བྱེད་ཀྱི། སློབ་མ་ལ་200་གང་གོ་ཡོད། དེང་སང་བ་གི་དགེ་རྒན་བ་གི་བོད་ཡིག་ཁྲིད་ནི་དགེ་རྒན་ར་ད་50་འདྲ་འདྲ་གོ་ཡོད། ཨོ་སློབ་མ། ཨོ་སློབ་མ། དངོས་གཞི་སློབ་མ་ད་1000་ལྷག་ཡོད། གཞུང་རྒྱུགས་སློབ་མ་200་རེད། ཨོ་ཨོ། ད་འབུམ་རམས་པ་ར་སོགས་གི་བ་གི་ད་དེ་50་60་ཙམ། རེད་རེད་རེད། དེ་ན་ངོ་མ་གི་དགེ་རྒན་ད་ག་ཟེ་དམུ་དགེ་བསམ་གཏན་ཁོ་རང་དེ་རིང་བཞུགས་ཡ་ན་ཁོ་ཐུགས་ཧ་ཅང་དགྱེས་ས་རེད་བ། རེད་རེད། དགེ་རྒན་ཁོང་གི་སྨོན་ལམ་དེ་རེ་བ་དེ་དེང་སང་ད་ངོ་མ་གི་འགྲུབ་སོང་། ཨོ། ད་འདི་ལོ་20་ཐམ་པ་ན་ད་འགྲུབ་སོང་། རེད་རེད། དེ་ན་དེ་བ་གི་ང་རང་འདི་ད་དགེ་རྒན་གི་བཀའ་དེ་བཀའ་ལྟར་གྱི་སློབ་ཁྲིད་བྱེད་རྒྱུ་དེ་དང་དེ་ངེད་གི་ངོ་མ་གི་དགེ་རྒན་དེ་བཀའ་དྲིན་ཆེ་རེད་བསམ་གི་འདུག་ལགས་སོ། ལྷག་པ་ཡིན་ན་འདི་དགེ་རྒན་སོགས་གི་ད་ཁུ་རུ་ཚེ་གཅིག་གང་རང་སློབ་མ་སྐྱོང་ཡིན། རེད་རེད་རེད། ད་སློབ་མ་ལ་ཤ་ཚ་ནི་ཞེ་གི་ཅི་ན་ནས་མ་ཡིན། དྲིན་གྱིས་སྐྱོང་ཟེར་ན་ཆུང་འདིར། ད་ང་ཅག་གི་དགེ་རྒན་ཚོ་གི་ར་གི་དགེ་རྒན་ལ་མི་ཨ་རེ་གི་མི་དཔེ་ལྟ་གི། དེ་ལྟར་སློབ་མ་བ་གི་ཞེ་ན་བྱམས་བརྩེ་གི་སྐྱོང་ནི་ཤ་ཚ་དེ་གི་རྒྱུ། སློབ་མ་ཚོ་ར་ད་བ་གི་ད་དགེ་རྒན་ལྟར་བ་གི་སྐད་ཆ་བསྡུ་རུབ་བྱས་ནས་སློབ་སྦྱོང་བྱེད་རྒྱུ། དེ་ད་ང་ཅག་གི་མི་ཡི་གཙོ་བོ་དེ་རེད། རེད་རེད་རེད་རེད། དེ་ནས་ཡིན་དུས་ད་རེས་དེ་ནས་ཚོགས་འདུ་དེ་ཁོ་རང་ལ་ཕྱོགས་སོ་སོ་ནས་ལ་ད་དགེ་རྒན་ལ་མང་པོ་ཕན་འདུག་ཨ། རྒན་ཁྱེད་རང་སྔོན་མ་ལ་ད་གྲ་སྒྲིག་ལ་མང་པོ་བྱས་ཡོད་ཀྱི་རེད། ད་གྲ་སྒྲིག་ད་བ་གི་ཅི་ན། ད་སེམས་ཀྱི་གྲ་སྒྲིག་ད་བ་གི་ངོ་མ་གི་ད་རེས་ངས་བཟོ་རྒྱུ་ལ་ལོ་ལྔ་འདྲ་འདྲ་ཟིག་སེམས་ཀྱི་གྲ་སྒྲིག་ཡོད། ད་འདི་བ་གི་ད་བྱ་བ་སྒྲིག་རྒྱུ་ར་ང་ཅི་ད་ལོ་གཅིག་ད་ཟླ་བ་དང་པོ་ནས་ད་བ་གི་རེད་ཙེ་རིམ་གྱིས་རིམ་གྱིས་གི་ཅི་ན་འདི་གི་གྲ་སྒྲིག་བྱས་ཡོད། དེ་ང་ཅག་གི་དེ་འདྲའི་ཁ་ཉིན་འགོ་བརྩམས་རྒྱུ་ཟླ་བ་དགུ་བ་གི་ཚེས་28་ནས་འགོ་བརྩམས་ཏེ་ཟླ་བ་གཉིས་སྟེང་ན་ད་ང་ཅག་གི་འདི་ནང་ད་མཁས་དབང་མང་པོ་གདན་འདྲེན་ཞུས་ནས་ད་འཆད་ཁྲིད་གནང་། ད་སློབ་མ་ཚོ་གི་བ་གི་སྙན་ངག་གི་ཅི་ན་འདི་གྲ་སྒྲིག་བྱས། འོ་དེ་འདྲ་མང་པོ་བྱས་མྱོང་། ད་ང་ཅག་ག་དེ་ད་བའི་གོ་སྒྲིག་དེ་ད་འདི་ཅི་ཡག་པོ་ཅིག་བྱུང་སོང་། ལགས་སོ། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་དང་བོད་རིག་པའི་མཁས་དབང་ཨ་ལགས་དོར་ཞི་མཆོག་གིས་མཁས་དབང་དམུ་དགེ་བསམ་གཏན་རྒྱ་མཚོ་མཆོག་དང་མཉམ་དུ་ཕྱག་ལས་ཡུན་རིང་ཞུས་མྱོང་ལ། དམུ་དགེ་བསམ་གཏན་རྒྱ་མཚོ་མཆོག་གིས་ཁོང་ལ་བག་ཆགས་ཟབ་མོ་བཞག་ཡོད། རིན་པོ་ཆེ་ཁྱེད་རང་གི་ལ་ད་དམུ་དགེ་བསམ་གཏན་ས་ནས་ག་རེ་ཟེར་གི་ཐེངས་མ་མང་པོ་མཇལ་མྱོང་གི་རེད། ངས་85་ལོ་ངའི་སློབ་གྲྭ་ཕེབས་པའི་གདན་དྲངས་ནས་ ངེད་གཉིས་ཀ་ཁུ་ཚུར་གི་བསྡད་ལེ། ནུབ་བྱང་མི་རིགས་སློབ་གྲྭ། ད་བ་གི་ནུབ་བྱང་མི་རིགས་སློབ་གྲྭ་གི་ཞིབ་འཇུག་སློབ་མ་ཐེངས་གཉིས་པ་མོ་རེད། ལགས་སོ། ཞིབ་འཇུག་སློབ་མ་ཐེངས་དང་པོ་མོ་ཚེ་ཐང་ཞབས་དྲུང་ཚང་གིས་སྐྱོང་ནི་རེད། ཨོ་ལགས་སོ། ཞིབ་འཇུག་སློབ་མ་ཐེངས་གཉིས་པ་མོ་ད་མང་བ་བསྡུས་ནི་རེད། དེའི་སྐབས་བདག་བྱས་ནི་ཞིབ་འཇུག་སློབ་མ་གི་བདག་བྱས་ནི་ང་རེད། ཨོ་ལགས་སོ། ད་གི་ཨ་ཁུ་དམུ་དགེ་བསམ་གཏན་ཚང་གདན་དྲངས་ནི་བ་གི་སྒྲ་ཁྲིད་ནི་རེད། ཨོ་ལགས་སོ། སློབ་མ་ཐམས་ཅད་པོ། དེ་ནས་སྐབས་ལ་བ་གི་རིག་གནས་ཀྱི་ཕྱོགས་ཁ་བརྡ་མང་བྱས། ཨོ། གཉིས་ཀ་བ་གི་ཤེས་ངོ་ཤེས། ཨོ་རེད་རེད་རེད། དེའི་རྒྱུ་མཚན་ཁུར་ཚང་གི་བ་གི་ཐུགས་དགོངས་དེ་ངེས་སུ་ཤེས་ཨ། ཨོ་རེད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 ། ཁོ་རང་དུས་རྒྱུན་གྱི་ད་སྤྱིར་བཏང་གི་འཚོ་བ་ནང་ལ་ཕན་ཚུན་འདྲིས་བདེ་མོ་ན་བཤད་བདེ་མོ་ན་དེ་འདྲ་ཨེ་ཡིན། རང་གི་མཁས་པ་ཆེན་པོ་དེ་མོ་ཟེར་རེད། ད་བ་གི་མཁས་པའི་ཉམས་ཡོད་ནི་མ་རེད། ཁུ་དམུ་དགེ་བསམ་གཏན་ཚང་དེ་མོ་མ་རེད། ལྟོ་སྐྱ་གོས་ཧྲུལ། ལྟོ་སྐྱ་གོས་ཧྲུལ། གྲྭ་རྐྱང་དཀྱུས་མའི་ཚུལ་དུ་བ་གི་འགྲོ་དོན་སྐྱོང་ནི་རེད། ད་ངའི་རྩོམ་ཟིག་གི་ནང་ན་ལ་དེ་བྲིས་ཡོད། ཤཱཀྱའི་རྗེས་འཇུག་ཟེར་གོ་ནོ་ཆི་མོ་ཟིག་རེད་ཟེར་ན་ཁུར་ཚང་གིས་དཔེ་བསྟན་ནི་རེད། ཤཱཀྱའི་རྗེས་འཇུག་ཟེར་ན་འདི་མོ་ཟིག་རེད་ཟེར་རེད། ད་དཔེ་བསྟན་ནི་འདྲ་འདྲ་བོ་རེད། ད་ཁུར་གི་མྱི་གཤིས་ཨ་ཙོ་བོ། ཞི་བ་དུལ་བ་བ་གི་ཆེ་ཚུགས་མེད་ནོ། འགྲོགས་བདེ་ནོ། སྐད་ཆ་བཤད་བདེ་ནོ། དེ་མོ་རེད། རེད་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 རེད། དེ་སྤྱིར་ན་ལོ་རྒྱུས་ཀྱི་མི་སྣ་དེ་བ་གི་གདེང་འཇོག་བྱེད་དགོས་ན། དེ་ལོ་རྒྱུས་ཀྱི་རྒྱབ་ལྗོངས། དུས་ཚོད། ས་ཆ་དེ་ཐམས་ཅད་ལ་བརྟེན་དགོས་ནི་ཟིག་ རེད་རེད་རེད། དེ་ལ་རྒྱུས་ལོན་དགོས་རེད། ལགས་སོ། དེ་ནི་གི་ད་བ་གི་58་ཀྱི་ལོ་ནས་བཟུང་སྟེ་78་རག་བ་གི་ད་བོད་ལ་བ་གི་སངས་རྒྱས་ཆོས་ལུགས་ཉམས་སོང་ནི་རེད། གཟན་ཤམ་གོན་ནི་མེད་གི། སློབ་གྲྭ་ནི་ནང་ན་ན་བ་གི་ད་བོད་ཡིག་ཁྲིད་རྒྱུ་མཚམས་བཞག་བཏང་ནི་རེད། ལགས་སོ། ད་གི་ད་ཏང་གི་སྐབས་11་པའི་ཚོགས་འདུ་ཐེངས་གསུམ་པ་ནས་བཟུང་སྟེ་ད་བཅོས་བསྒྱུར་ལྷུག་གཏོང་གི་འགོ་བརྩམས་ནི་རེད། དེ་ནས་ད་མི་རིགས་ཀྱི་སྲིད་ཇུས་ཆོས་ལུགས་ཀྱི་སྲིད་ཇུས་ཐམས་ཅད་པོ་དངོས་འབེབས་བྱས་ལས་སླར་ཡང་བ་གི་དགོན་པ་ཐམས་ཅད་པོ་ཉམས་གསོ། སློབ་གྲྭ་གི་ནང་གི་ལ་བ་གི་བོད་ཡིག་བོད་སྐད་ཉམས་གསོ་བྱས་ནས་གནས་སྐབས་མཚམས་དེ་མོ་ཟིག་ག་བྱུང་ནི་རེད། ལགས་སོ། ད་གི་དམུ་དགེ་བསམ་གཏན་ཚང་མཆོག་གི་བ་གི་གཅིག་ཆི་ཟིག་རེད་ཅེ་ན། ཁུར་ཚང་བ་གི་གནས་སྐབས་དེ་བ་གི་རིག་གནས་གསར་བརྗེ་གི་འཕྲོ་ཡིན་ནི་གི་ཆོས་བཤད་ནི་མེད། རིག་གནས་སྤེལ་ནི་མེད་ནི། མེད་པའི་གནས་སྐབས་ཟིག་ག་བྱུང་ནི་རེད་ཁུར་ག། ད་ལྟ་དེ་རིང་ནངས་ཀ་འདྲ་འདྲ་ཟིག་ཡིན་ན་རིག་གནས་བཤད་ནི་ཆོས་བཤད་ནི་མང་གི་མོ། དེ་ཡ་མཚན་མ་རེད། རེད་རེད་རེད། སྐབས་དེ་དུས་ཡིན་ན། སྐབས་དེ་དུས་ཡིན་ན་བ་གི་བོད་གི་ས་ཆ་ན་བ་གི་ཆོས་བཤད་ནི་མེད། རིག་གནས་སྤེལ་མཁན་མེད། བཤད་ནི་མེད། རེད་རེད། གནས་སྐབས་དེ་མོ་ཟིག་ག་བྱུང་ནི་ད་ཡ་མཚན་རེད། རེད་རེད་རེད། ལབ་རྒྱུ་ཆེན་པོ་བཞག་ཡོད་ནི་རྒྱུ་མཚན་དེ་རེད། དེ་གི་ད་སློབ་གྲྭ་ཆེན་མོ་སོ་སོ་ད་ནུབ་བྱང་མི་རིགས་སློབ་གྲྭ་ཟེར་ཏེ་ལྷོ་ནུབ་མི་རིགས་སློབ་གྲྭ། ཀྲུང་དབྱང་མི་རིགས་སློབ་གྲྭ། མཚོ་སྔོན་མི་རིགས་སློབ་གྲྭ་ལ་སོགས་པ། ད་རུང་བོད་གི་ས་ཆ་གི་སློབ་གྲྭ་འབྲིང་རིམ་མང་བ་ཟིག་ཕེབས་པའི་དཔེ་ཁྲིད་གནང་ནོ། རིག་གནས་གི་དཔེ་ཁྲིད་གནང་ནོ། ད་སྒྲ་སྙན་ངག་སུམ་རྟགས་ལ་སོགས་པ་དེ་མང་བ་ཁྲིད་གནང་། གཅིག་མཁས་པ་སྐྱེད་སྲིང་བྱས་ནོ། དེ་རེད། ད་བླ་བྲང་སོགས་ལྟ་བུ་ཡིན་ན་དགོན་པ་སོ་སོ་ཕེབས་པའི་ད་ཆེས་ཉམས་སོང་བ་གི་ལོ་20་ཅིག་བུད་སོང་ཟིག། དེ་གི་ད་ལོ་ལོན་ཕལ་ཆེར་བབ་གི་མེད་སོང་ཟིག། ལོ་ཉུང་བ་ནི་ནང་ན་ད་དེ་ངོ་སྲིད་དེ་སྐྱ་ཐིག། རེད། ངོ་སྲིད་སྐྱ་ཐིག། དེ་མོ་ཟིག་གི་གནས་སྐབས་བ་སླེབས་ཡོད་ནི་རེད། ད་ལྟ། དེ་གི་ད་བླ་བྲང་སོགས་ལྟ་བུ་ཡིན་ན་བཀའ་ཆོས་གནང་། དཔེ་ཁྲིད་གནང་། དེ་གི་ད་མང་བ་ཆོས་སྤེལ་ནི་རེད། ཁར་སང་བབ་གི་རང་ཁའི་དགེ་བཤེས་ཟིག་ད་མི་འདྲ་གི། སྤྱིར་ན་བབ་གི་དགེ་བཤེས་ཟེར་གོ་ནོ་འདི་བཀའ་པོད་ལྔ་ལ་མཁས་ན་དགེ་བཤེས་རེད། དེ་ཙམ་མ་རེད། ཨ་ཁུ་དམུ་དགེ་བསམ་གཏན་ཚང་བབ་གི་བླ་བྲང་གི་དགེ་བཤེས་བླངས་ནི་རེད། དེ་གི་ད་མདོ་སྔགས་གཞུང་ལུགས་རབ་འབྱམས་ལ་མཁས་པའི་དགེ་བཤེས་རེད། དགེ་བཤེས་ནང་ན་བབ་གི་སྒྲ་སྙན་ངག་སུམ་རྟགས་མི་ཤེས་ནི་མང་བ་ཡོད་གི། དེའི་སྟབས་གི་ཁར་སང་བབ་གི་རིག་གནས་ཡོངས་རྫོགས་མཁྱེན་པའི་མཁས་པ་རེད། དེའི་སྟབས་གི་ཕྱག་རྗེས་ལ་ལ་བབ་གི་རིག་གནས་ཡོངས་རྫོགས་ཉམས་གསོ་བྱེད་རྒྱུ། སྤེལ་རྒྱུ། དེའི་ཕྱོགས་ཕྱག་རྗེས་བྱས་ཡོད་ནི་རེད། དེ་ནི་གི་བབ་གི་ད་ཕྱག་རྗེས་གཞན་དང་མི་འདྲ། གནས་སྐབས་དེ་གི་བབ་གི་ད་བབ་གི་ཧ་ནི་གི་བཤད་མི་ཐུབ་ནི་སྐད་ཆ། བཤད་མི་ཕོད་ནི་སྐད་ཆ་ཁར་སང་གི་གསུང་ནི་རེད། དེ་སྐབས་དེ་དུས་ང་ཚོ་དེང་ཞོགས་པའི་གི་གསུང་རྒྱུ་ནོ་ད་བཤད་ཕོད་པ། གསུང་ཕོད་པ། སྒྲུབ་ཕོད་པ་དེ་འདྲ་ཡིན་ས་རེད་བ། དེ་མོ་རེད། དེ་གི་དཔའ་བོ་ཟེར་གོ་ནི་ལ་རྒྱུ་མཚན་དེ་རེད། བཤད་ཕོད་པ། ཧ་ནི་བཤད་མི་ཐུབ་ནི་སྐད་ཆ་བཤད་ཐུབ་ནི། བཤད་མི་ཕོད་ནི་སྐད་ཆ་བཤད་ཐུབ་ནི། དྲང་མོ་བྱས་ལས་བབ་གི་གནས་ཚུལ་དྲང་མོ་བྱས་ལས་བབ་གི། ཁར་སང་བབ་གི་བསམ་པ་དཀར་བོ་རེད། གཤིས་རྒྱུད་དྲང་མོ་རེད། དེ་གི་ད་བབ་གི་སྤྱི་དོན་འགྲོ་དོན་བབ་གི་ད་ཐུགས་དགོངས་རྒྱ་ཆེན་པོ་རེད། དེའི་སྟབས་གི་ད་བཤད་ནོའི་སྐད་ཆ་ལ་ལ་གནས་ཚུལ་ངོ་མ་བསྟན་ནས་བཤད་ནི་རེད། དེ་གི་ད་བབ་གི་བོད་ལ་བབ་གི་དེ་ཕན་ཐོགས་ཆེན་པོ་བྱུང་ནི་རེད། ཡན་ཆད་གི་ལ་ཏང་གི་ཚོགས་འདུ་ད་དེ་མོ་དེ་ཏང་གི་བབ་གི་གོང་རིམ་ནས་ལ་བབ་གི་དབུས་གཙང་གི་གནས་ཚུལ་ངོ་མ་ཚོར་ཐུབ་ནི་བྱས་ནི་རེད། དེ་གི་བཀའ་དྲིན་ཆེ་དེ་རེད། དེ་གི་ད་སློབ་གྲྭ་སོ་སོ། དགོན་པ་སོ་སོ་བབ་གི་ཆོས་དང་རིག་གནས་སྤེལ་རེས། ད་དེ་རིང་ནངས་ཀ་དེ་སློབ་གྲྭ་ཆེན་མོ་སོ་སོ་ན་ཡོད་ནོ་བོད་གི་རིག་གནས་གི་བྱ་ལས་གི་ཡོད་ནོ། ད་དཔར་ཁང་ཟིག་དེ་གསར་འགྱུར་ཁང་ཟིག་དེ་ནི། དེ་མོ་དེའི་ནང་ན་བབ་གི་དགོན་པ་གི་དེ་ཆོས་གི་རྒྱུན་འཛིན་གོ་ནོ་དགེ་བཤེས་གི་ནང་ན་ད་ཁོང་གི་ཕལ་ཆེར་ཁོང་གི་སློབ་མ་རེད། དེའི་སྟབས་གི་ད་ལག་རྗེས་ཆེ་ནི་རེད། དེ་རིང་ནངས་ཀ་ཁར་ཚང་གི་བབ་གི་སྐྱེད་སྲིང་བྱེད་ནི་མཁས་པ་མང་བོ་བབ་གི་ད་བོད་ཡིག་གི་བྱ་བ་ཕྱོགས་གི་ན་སློབ་གྲྭ་ཆེན་མོ་ཡིན་ན་དགོན་པ་སོ་སོ་ཡིན་ན་ལ་བབ་གི་རིག་གནས་གི་རྐང་འཛིན་པའི་ལས་བྱེད་པ་གི་སོང་བའི་ད་བབ་གི། རེད། དེ་ནི་གི་ད་དེ་གཅིག་རེད། ད་ཁར་ཚང་གི་བབ་གི་ཆོས་ལུགས་ད་མི་རིགས་ཕྱོགས་བ་ཕྱག་རྗེས་བཞག་ནི་ད་དེ་རིང་ནངས་ཀ་བབ་གི་གསུང་འབུམ་པོ་ཏི་དྲུག་ཡོད་ནི་ད་ཕྱག་རྗེས་ལ་བཞག་ཡོད་གི། དེའི་ནང་ན་བབ་གི་མདོ་སྔགས་རིག་གནས་ཕལ་ཆེར་ཆ་ཚང་བ་ཡོད། དེའི་སྟེང་གི་ལ་བབ་གི་ད་མཁས་པའི་ཕྱག་རྗེས་ མང་བ་བཞག་གོ་གི། ད་ཐེངས་བབ་གི་ད་ཁོང་ག་འཁྲུངས་ནས་ལོ་100་ལོན་པའི་དུས་སྟོན་རེད། དེ་གལ་ཆེན་ཅིག་རེད། བོད་གི་ལོ་རྒྱུས་སྟེང་ན་ལ་བབ་གི་ད་འདི་གལ་ཆེན་རེད། འདི་མོ་འདི་མི་རིགས་ལ་ཕན་པ། ཆོས་ལུགས་ལ་ཕན་པ། རིག་གནས་ལ་ཕན་པ། འདི་མོ་འདི་བབ་གི་རྗེས་དྲན་བྱེད་དགོས་ནི་རེད། རྗེས་དྲན་བྱེད་ལས་བབ་གི་ཁ་མིག་ཡར་ལྟ་བྱེད་ལས་བབ་གི་ཁུར་ཚང་གི་དེ་བསམ་པ་སྤྱོད་པ་ཐམས་ཅད་པོ་ སློབ་སྦྱོང་བྱེད། སློབ་སྦྱོང་ཡེད་རྒྱུ། རྗེས་འཛིན་རྒྱུ་དེ་གལ་ཆེ་གི། ད་ད་ལྟ་ལ་ད་མཁས་དབང་མཆོག་ལ་རྗེས་དྲན་བྱས་འོང་དུས་ད་ལོ་ཆུང་ཚོ་ཟེར་གོ་ནི་ར་གི་ད་ན་གཞོན་ཚོ་གི་ད་ད་ལྟ་ལ་ཁ་སང་རྗེས་དྲན་གི་ཚོགས་འདུ་ནང་ལ་ད་སློབ་མ་དེ་འདྲ་ཡིན་ན་ད་སྟོང་ཕྲག་མང་པོ་ཞུགས་འདུག་རེད། དེ་ཡིན་དུས་ད་ལོ་ཆུང་རྣམས་ཀྱིས་མཁས་དབང་དམུ་དགེ་བསམ་གཏན་ལ་ད་རྗེས་དྲན་བྱེད་དགོས་ན་ད་ཕྱོགས་གང་ཐད་ནས་ལ་དམུ་དགེ་བསམ་གཏན་གི་སྙིང་སྟོབས་འདྲ་བོ་དེ་སློབ་སྦྱོང་བཟོ་དགོས་ས་རིན་པོ་ཆེ་ཁྱེད་རང་གི་ད་ཡིན་ན། སྔོན་གྱི་མཁས་པ་རྣམས་ཀྱིས་དེ་བ་གི་སྔོན་བྱོན་དམ་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་ནི་རེད། དེ་ཉམས་ལེན་ཟེར་གོ་ནོ་དེ་རེད་བ་གི་དེ་སློབ་གསོ་བཏང་ངེ་བ་གི་རང་གི་བསླབ་ནས་དེ་རྗེས་འཛིན་རྒྱུ་དེ་རེད། ལུས་ངག་ཡིད་གསུམ་གྱི་སྤྱོད་པ་གང་གི་ཚད་ན་ལ་བ་གི་ལ་མོ་བྱས་ལས་བ་གི་དེའི་ཚུལ་དུ་འཛིན་རྒྱུ་རྗེས་དྲན་མཆོག་ཏུ་གྱུར་པ་དེ་རེད། ད་ལོ་རྒྱུས་ཀྱི་སྟེང་ན་མཁས་པ་མང་བོ་ཡོད་གི་ར་བ་གི་འདི་མོ་བ་གི་མི་རིགས་བོད་མི་རིགས་སངས་རྒྱས་ཆོས་ལུགས་འདི་བོད་ཀྱི་རིག་གནས་ཉམས་གསོ་དར་སྤེལ་གཏོང་བ་ལ་བྱས་རྗེས་ཆེན་པོ་བཞག་ནི་མཁས་པ་ཉུང་ཉུང་རེད། དེའི་ཚ་ནས་བ་གི་མི་འདྲ་བ་རེད། ད་ཧ་ནི་གི་དེ་ཁ་མིག་ཡར་ལྟས་གོ་ནི་རེད། ལགས་སོ། ལགས་སོ་རིན་པོ་ཆེ། དེ་ནས་ད་ང་ཚོ་གི་དེ་རིང་གི་བྱམས་པའི་ཁ་བརྡ་ལེ་ཚན་ལ་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན་རིན་པོ་ཆེ། བཀའ་དྲིན་ཆེ། རྔ་བ་ཁུལ་སྲིད་གྲོས་ཀྱི་ཀྲུའུ་ཞི་གཞོན་པ་དང་རྔ་བ་ཁུལ་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ་སྟག་ཚ་དགོན་པའི་སྟག་ཚ་སྤྲུལ་སྐུ་མཆོག་གིས་མཁས་དབང་དམུ་དགེ་བསམ་གཏན་རྒྱ་མཚོ་གྱི་སློབ་མ་ཞིག་ཡིན་པའི་ཆ་ནས་བཀའ་དྲིན་ཟབ་མོ་ནམ་ཡང་སེམས་ལ་འཆང་བཞིན་ཡོད། ང་ཚོ་མཚམས་འདི་ནས་རྔ་བ་ཁུལ་སྲིད་གྲོས་ཀྱི་ཀྲུའུ་ཞི་གཞོན་པ་རྔ་བ་ཁུལ་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ་སྟག་ཚ་སྤྲུལ་སྐུ་ལགས་དང་ད་ང་ཚོ་དམུ་དགེ་བསམ་གཏན་གྱི་སྐོར་ནས་ཁ་བརྡ་ཅིག་བཟོ་ན་བསམ་གི་འདུག་རྒན་ལགས། ཨོ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན། ད་གོ་སོ་རྒན་ལགས་ཀྱིས་ད་ང་ཚོའི་གོ་དེ་ན་རྒན་ཁྱེད་རང་གིས་ད་དགེ་སློང་གི་སྡོམ་པ་ཞུ་ས་ལ་ཡང་ཕལ་ཆེར་དེ་མཁས་དབང་དམུ་དགེ་བསམ་གཏན་ས་ནས་ཞུ་གི་ཨེ་རེད་དེ། རེད་ཡ། རེད། སྤྱིར་གི་ད་དང་དང་ཁོང་རིན་པོ་ཆེ་མཇལ་དུས་ན་1984་ལོ་རེད། 84་ལོ། ཨོ་ཡ། ཨོ་ཧོ། ད་ལོ་30་ས་རེད། དེ་དུས་ན་ད་ངེད་ཆོ་མཛོད་དགེ་ན་ད་སྨན་རམས་པ་ཨ་ཁུ་བསྟན་ཁོ་ཚང་ཞིག་ག་ཡོད། ཁོང་གི་ཕེབས་རོགས་བགྱིས་ན་ངེད་ཆོ་སྟག་རྩེ་དགོན་པ་ཐེངས་དང་པོ་ཕེབས་ནི་རེད། ཡ། དེ་དུས་ན་ཁོང་རིན་པོ་ཆེ་འདུ་ཁང་ནང་མཇལ་དགོས་གི་ཟེར་གི། ང་གྲྭ་བ་ཆུང་ཆུང་ར། རེད། དེ་དུས་ན་ཁྱོད་ཀྱིས་ག་ད་འདུ་ཁང་གི་སྒོ་ཕྱེ་ཟེར་གི། ཡ། ད་གི་ང་ཡར་རྒྱུག་མར་རྒྱུག་འདྲ་བགྱིས། ད་གི་ད་ཐོག་དང་པོ་ཁོང་ངས་མཇལ་ནི། ཡ། དེ་ཕྱིན་ཆོག་གི་ད་ཁོང་རིན་པོ་ཆེ་གི་ཅིག་ན་དཔེ་ཁྲིད་ཡིན་ན་ཆོག་གི། དེ་མ་ཡིན་པ་གི་ད་ཅིག་དབང་ལུང་ཁྲིད་གསུམ་ད་རྣམ་པ་སྣ་ཚོགས་ཁོང་བཀའ་དྲིན་ཅན་གི་དེ་གནང་ནི་རེད། དེ་མི་ཚད་གི་ཁོང་རིན་པོ་ཆེ་གི་ཡང་དགེ་སློང་གི་སྡོམ་པ་དེ་རེ་རེ་ང་ཁུར་ཚང་གི་གནང་ནི་རེད། དེ་བགྱིས་ན་ཞིག་གི་ང་རང་ང་མཚོན་སོང་ན་ཞིག་གི་བཀའ་དྲིན་ཆེན་པོ་ཡིན། ད་དམུ་དགེ་བསམ་གཏན་ཁོ་རང་ད་སྤྱིར་བཏང་ཕྱག་ལས་མང་པོ་གནང་ན་ལ་ད་དཔེར་ན་སྟག་ཚ་དགོན་པ་འདྲ་བོ་དགོན་པ་གི་ནང་ལ་མང་པོ་ཕེབས་ནས་ད་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་ད་སློབ་གསོ་ཟེར་དགོས་ར། རེད་རེད། ད་དབང་ལུང་ཁྲིད་གསུམ་འདི་ར་མང་པོ་དུས་རྒྱུན་དེ་ད་དཔེར་ན་སྟག་ཚ་དགོན་པ་འདྲ་བོ་ཡིན་ནའང་ཐེངས་མ་མང་པོ་གདན་འདྲེན་ཞུ་མྱོང་ས་ར། ཕེབས་ནི་རེད། སྤྱིར་གི་ཁུར་ཚང་ད་84་ལོ་ཐེངས་དང་པོ་ཕེབས་ནི། ད་གི་ད་ཁུར་ཚང་ཕྱི་ངས་ཕེབས་སེ་ཕལ་ཆེར་ལོ་རེ་བཞིན་དུ་ངེད་ཆོ་སྟག་ཚ་དགོན་པ་ཕེབས་ནི་རེད། ད་གི་ད་ཁོང་གི་ཅིག་ན་ད་དབང་ལུང་ཁྲིད་གསུམ་མང་ང་གནང་ནི་རེད། ཡ། དེ་མ་ཡིན་པ་གི་ད་ཅིག་ཁུར་ཚང་གི་དཔེ་ཁྲིད་གི་ཐོག་ནས་ར་ད་ཅིག་ཆ་བཞག་སོང་ན་ལོ་གསར་འཇུག་ངོགས་ལོ་གསར་དགའ་སྟོན། དེ་མ་ཡིན་པ་གི་ད་དཔེ་ཁྲིད་རེ་རེ་ཐེངས་མང་བོ་ཐོབ་ནི། དགོན་པ་ནང་ལ། ཐ་ན་དང་པོ་ཆུ་སྒོ་ཕྱེ་མ་ར། རེད། དེ་གི་ངེད་ཆོ་གྲྭ་བ་ཆུང་ཆུང་ཆོ་ད་ཅིག་དག་ས་གཏོང་ཚུལ་ད་དེ་སོགས་དེ་འདྲ་ཤེས་ནི་མ་རེད། རེད། དེ་གི་ད་ངེད་ཆོ་གི་འདུ་ཁང་གི་རྒྱ་རིའི་ནང་འདི་གི་སྐོར་སྐོར་གྱི་ན་ངེད་ཆོ་བསྡད་དང་དེ་ཁོང་རིན་པོ་ཆེ་ཅིག་ན་གཞན་ན་ད་དག་ས་གཏོང་ཚུལ། ད་གི་ད་ཅིག་གཟན་སོ་གི་པ་ཅི་ཚུགས། ཁས་ལེན་ཚུགས། ཀུན་པོ་ཁར་སང་གི་ཁྲིད་ནི་ད་ཅིག་ན་དེང་སང་འདང་རྒྱབ་ན་ཞིག་གི་ད་ཅིག་ཞིག་གི་སྐྱིད་པོ་གི་རང་རང་རྣམ་པ་དེ་འདྲ་ཞིག་གི། དེ་མོ་གི་ཞིག་གི་ཁར་སང་གི་ཆུང་དུས་ནས་བཟུང་སྟེ་ངས་ཆོས་ཅིག་ཆུང་གྱིས་ན་ཡོང་ནི་རེད། དེ་མ་ཡིན་པ་གི་ད་ཁོང་རིན་པོ་ཆེ་གི་སྐུ་ཚེ་གང་བོའི་ནང་ནས་ད་ལམ་རིམ་ཆེན་མོའི་ཞལ་ལུང་དུ་ངས་ཆོས་སྟག་ཚང་དགོན་པ་ནས་ཐོང་ཐོང་གནང་ནི་རེད། དེ་ཅི་ཐ་ཚིག་ནམ་ཡིན་ན་ཞིག་གི་ཁར་སང་གི་ཐུགས་བརྩེ་བའི་རྗེས་སུ་བཟུང་སྟེ་ནི་ངས་ཆོས་སྟག་ཚང་དགོན་པ་མཚོན་སོང་ན་ད་ཞིག་གི་གྲྭ་རྒན་གཞོན་ཀུན་པོ་གི་རྩ་བའི་བླ་མ་རེད། ད་གི་ཁོང་བཀའ་དྲིན་ཅན་ཞིག་གི་ངས་ཆོས་སྟག་ཚང་དགོན་པ་རེད་ཐུགས་ཞིག་གི་རྗེས་ནི་རེད། ད་ཅིག་དགོན་པ་ངོ་ཡི་སོ་ནས་དབང་ལུང་ཁྲིད་གསུམ་ད་གནང་དུས་ན་ད་སྟག་ཚང་དགོན་པ་ཧྲ་ནི་རེད་ཟེར། རེད། ནམ་ཡིན་ན་ཁར་སང་གི་གསུང་ནི་རེད། ལགས་སོ། དེ་ནང་ནས་གསུང་བཤད་ཀྱི་གཙོ་བོ་དེ་ཆི་རེད་ཟེར་ན་ངས་ཆོས་སྟག་ཚང་དགོན་པ་གཅིག་གི་80་ལོ་ཆུ་སྒོ་ཕྱེ་ནི་ལྟ་བར་དེ་ད་འཚོགས་ནས་སྒར་ཟིག་རེད་མོ། ཤ་ཡོད་ནི་མ་རེད། དེ་ཚོ་ནམ་ཡིན་ན་ཁར་སང་གི་ཐུགས་རྗེ། ཐུགས་རྗེ་ན། ད་སྟག་ཚང་དགོན་པ་ཧྲ་ནི་རེད། སྒར་ཟིག་གི་སྒོ་ནས་ནམ་ཡིན་ན་འཚོ་བ་རོལ་དགོས་ནི་རེད་དེ་ཚོ་ཟེར། ད་དཔེར་ན་སྟག་ཚང་དགོན་པ་ལྟ་བུ་བཤད་ན་ད་མཁས་དབང་དམུ་དགེ་བསམ་གཏན་ཁོ་རང་གི་ད་གསུང་དངོས་སུ་ཐོས་མྱོང་མཁན་གི་ད་སློབ་མ་མང་པོ་ཡོད་ཀྱི་རེད། སློབ་མ་མང་པོ་ཡོད་ནི་རེད། རེད་རེད་རེད། ཆ་ཡོད་སོང་ན་ད་ང་རང་རང་ང་མཚོན་སོང་ན་ཁར་སང་ང་ལྷག་པར་དུ་འབྲེལ་བ་གང་ནས་ཡོད་ནི་རེད་ཟེར་ན་གཅིག་གི་86་གི་ལོ་ཁར་སང་ཨ་ར་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་ཕེབས། ད་གི་ད་ཡང་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ཕེབས་དེ་ན་ས་རེབ་དུས་ན་ང་རང་གི་གྲྭ་ཤག་ན་ཡང་ཟླ་བ་གཅིག་ཡར་མར་དེ་ག་ཁར་སང་བཞུགས་ནི་རེད། ད་གི་ད་ཁར་སང་གི་སྐུ་རྗེས་སུ་འབྲངས་དེ་ན་ང་ཡང་འབར་ཁམས་མ་སོང་། ཁོང་རིན་པོ་ཆེ་གི་ཞབས་ཕྱི་འདྲ་ནང་དུ་སོ་གྱི་ནི་ཞིག་གི་ང་རང་རང་མཚོན་སོང་ན་དོ་སང་འདང་རྒྱབ་ན་ཞིག་གི་ བསོད་ནམས་ཀྱི་རེད། བསོད་ནམས་ཆེན་པོ་རེད་བསམ་གི་ཡོད། དེ་མིན་ན། རེད་རེད་རེད། ད་དཔེར་ན་ཡང་དམུ་དགེ་བསམ་གཏན་ཁོ་རང་གཅིག་ན་ད་ཕ་ཡུལ་དེ་ཕྱིར་གཏོང་བྱས་ན་ད་ཟངས་ཆུ་ནས་རེད་རེད། རེད། ཡིན་ནའང་ད་ཤུགས་རྐྱེན་འདྲ་པོ་དེ་ད་བོད་གངས་ཅན་ལྗོངས་ཚང་མ་ལ་ཤུགས་རྐྱེན་ཡོད་རེད་དེ། ད་རྔ་བ་གི་དཔེར་ན་ང་ཚོ་གི་མི་རིགས་སློབ་གསོ་འདི་ཚོ་ཐད་ན་ཡིན་ན་ཡང་ད་མཁས་དབང་དམུ་དགེ་བསམ་གཏན་གི་ད་ཤུགས་རྐྱེན་འདྲ་པོ་མང་པོ་ཞིག་ཡོད་ལེ་རེད་ཟེར་ད་ན་བཤད་གི་འདུག་ཨ་རྒན། རེད། ཨ་རྒན་རིན་པོ་ཆེ་ཁྱོད་རང་གི་དགོངས་པ་ལྟར་ན་དཔེར་ན། མཁས་དབང་དམུ་དགེ་བསམ་གཏན་མཆོག་གི་རྔ་བ་གི་མི་རིགས་སློབ་གསོ་གི་ཐད་ནས་འདི་ཚོ་ས་ལ་ཁོ་གི་ཤུགས་རྐྱེན་འདྲ་ག་འདྲ་ཡོད་རེད་བསམ་གི། བཅོས་བསྒྱུར་བྱས་ན་ད་གི་ད་དེང་རབས་ཀྱི་སློབ་གསོ་ཡིན་ན་ཆོག་གི། མི་རིགས་ཀྱི་སློབ་གསོ་ཡིན་ན་ཆོག་གི། འདི་ན་འདི་འདྲ་བྱས་ན་བྱ་དགའ་བྱེད་དགོས་གི་ཟེར་ན་ཨ་ཆོག་འདི་འདྲ་གི་སྲོལ་རྒྱུན་འདྲ་བོ་འདི་རྒྱུ་ཉུང་ཤས་ར། དེ་སྟབས་ཀྱིས་ཟིག་གི་ཁོང་རིན་པོ་ཆེ་གི་གཅིག་ན་མ་ས་ནས་ཟེར་དགོས་ག། ད་ཡིག་རྨོངས་སེལ་བའི་སློབ་དེབ་དེ་འདྲ་ལས། ད་གི་ད་ མིག་མེད་བཟོ་ད་ཁོ་རང་གི་དེབ་དེ་ན་ལས་ཡོད་ལེ་རེད། དེབ་དེ་འདྲ་ལས་ནོ། ཡིག་རྨོངས་སེལ་བའི་སློབ་དེབ། ཡིག་རྨོངས་སེལ་བའི་སློབ་དེབ་ཟེར་ཡ་དེ་ཡོད་ནི་དེ་མི་ཚེ་གི་མཉམ་འབྲེལ་རྒྱལ་ཚོགས་གི་དེ་ལ་གར་སྟེགས་ཐོབ། དེ་མ་ཚད་པ་བྱིས་པའི་དག་ཡིག་ཡོད་ནི། དེ་བྱས་ན་དང་མང་ཁྲོད་གི་ས་ཆ་ནས་གཙོ་བོ་ཁར་སང་གི་སློབ་སྦྱོང་གི་འཛིན་གྲྭ་ཐར་ཚར་མང་ཟིག་ཁར་སང་གི་དེ་ཚུགས་ནི་རེད། ལགས་སོ། དཔེར་ཆ་བཞག་ན་མཛོད་དགེ། ཁྱུང་མཆུ། ད་ཟངས་ཆུ། དེ་མ་ཡིན་པ་གི་རྔ་བ། དེ་མ་ཡིན་པ་གི་ད་ཅིག་ཀན་ལྷོ་གི་རྫོང་ཁག་སོ་སོ་ནས་དེ་འདྲ་གི་སློབ་སྦྱོང་འདི་འདྲ་མང་བོ་ཟིག་ཚུགས་བསྡད་ནི་ཞིག་གི་ཁར་སང་གི་དང་བོ་རྐང་འཛིན་གི་འདི་འདྲ་མི་རིགས་ཀྱི་སློབ་གསོ་རྐང་འཛིན་པ་མང་བ་གསོ་སྐྱོང་བྱས་ནི་རེད། དེའི་འཕྲོ་ནས་ཚིག་གི་ད་ཁར་སང་གི་ད་རྒྱུན་འཛིན་པ་རེད་དེ་ན་དེ་ཆོག་གི་རེད། སྤྱིར་གི་དེ་རྐང་འཛིན་གི་སློབ་གསོ་འདི་ཚུགས་ན་ད་ཁར་སང་གི་ད་བོད་ཡིག་གི་སློབ་གྲྭ་མང་བོ་ཚུགས་རྒྱུ་དེ་གཅིག་ན་ཁར་སང་སྲིད་གྲོས་གི་རེད་བ། དེ་མ་ཡིན་པ་མཁས་པ་ཆེན་པོ་རེད། དེ་གི་ཁོང་གི་འབྲེལ་ཡོད་སྡེ་ཁག་དང་རྣམ་པ་སྣ་ཚོགས་ཀྱི་ཡར་ཞུ་བྱས་ན་ཁོ་ཚོ་གི་རྒྱབ་སྐྱོར་གི་འོག་ནས་ད་སློབ་གྲྭ་མང་བོ་ཚུགས། དེ་མ་ཡིན་པ་གི་སློབ་གྲྭ་མང་བོ་ཕེབས་བསྡད་ན་གཅིག་ན་སྒྲ་ཚད་མ་སྙན་ངག་ད་རྣམ་པ་སྣ་ཚོགས་ཁར་སང་གི་དཔེ་ཁྲིད་གནང་བསྡད་ན་ད་གཅིག་ན་དགེ་རྒན་གི་རྐང་འཛིན་གི་སློབ་མ་ཟེར་ན་ཆོག་གི། དེ་མི་མང་ང་ཁར་སང་གི་གསོ་སྐྱོང་བྱས། དེའི་ཕྱིན་ཆོད་གི་ཡིན་ན་ད་ཁར་སང་བོད་གི་སྲོལ་རྒྱུན་གི་རིག་གནས་གི་རྒྱུན་འཛིན་པ་རེད་ཟེར་ན་ཆོག་གི་རེད། ད་དེང་སང་ཨ་ཆོ་ཅིག་སློབ་གྲྭ་ཁག་གང་ནས་ཡིན་ན་སློབ་དེབ་མང་བོ་ཡོད་ཀ། ཡོད། དེ་དུས་ན་སློབ་དེབ་མང་བོ་ཡོད་མ་རེད། དེའི་སྟབས་ཀྱིས་ཚིག་གི་ཁོང་རིན་པོ་ཆེ་གི་ད་དཔེར་ཆ་བཞག་ན་ལོ་གསར་འཇུག་ངོགས། ལོ་གསར་དགའ་སྟོན། ད་གཉེན་འབྲེལ་ཡོང་སར་ནང་མཛོད། དེ་སོགས་རྣམ་པ་སྣ་ཚོགས་ཁར་སང་གི་བརྩམས་བསྡད་ནི་ད་སློབ་གྲྭ་ཆོ་ཡིན་ན་ཆོག་གི། སློབ་སྦྱོང་འཛིན་གྲྭ་ཡིན་ན་ཆོག་གི། དགོན་པ་གྲྭ་ཚང་ཡིན་ན་ཆོག་ཀུན་པོ་ཁེ་རི་ཁེ་རི་གྱི་བསྡད་ན་ཀུན་པོ་སློབ་ཁྲིད་འདི་གནང་བསྡད་ན་ཞིག་གི་ཁར་སང་གི་བོད་ཀྱི་སྲོལ་རྒྱུན་རིག་གནས་ཀྱི་རྒྱུན་འཛིན་པ་ཞིག་གི་ཆེན་པོ་རེད་དེ་ན། འདི་གི་ང་རང་རང་གི་འདང་རྒྱབ་ས་ན་གཅིག་ན་དབུ་ཁྲིད་པ་རེད། གཅིག་གཉིས་ན་ཡིན་ཚིག་གི་ཁར་སང་དེ་ལག་ལེན་པ་རེད། གསུམ་ན་ཡིན་ཚིག་གི་ད་རྒྱུན་འཛིན་པ་རེད། སློབ་གསོ་བ་རེད། དེ་ན་དེ་འདྲ་ཆོག་གི་རེད། རེད། ལགས་སོ། ཐུགས་རྗེ་ཆེ། ཨོ་ཡ་ཚེ་རིང་།